ད་ལན་དེ་ང་ཚོ་བོད་དང་བོད་མིའི་དབུ་ཁྲིད་བླ་ན་མེད་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་དགུང་གྲངས་90་ཐམ་པ་ཕེབས་པའི་དམིགས་བསལ་གྱི་དུས་ཚིགས་ཅིག་འཁེལ་གྱི་ཡོད་དུས་སྒང་ལ་ངས་ད་སློབ་བུ་ཐ་ཤལ་བ་ཅིག་དང་ལྷག་པར་དུ་ན་སྐྱབས་མགོན་རིན་པོ་ཆེ་ལ་ཡ་ད་ལོ་མང་ད་དབྱིན་སྐད་གསུང་ཞབས་ཞུ་བའི་མི་གཅིག་གི་ངོས་ནས་ཨ་ནི་གང་ལྟར་འཚམས་འདྲི་ཞུ་ཡ་དང་གཅིག་བྱས། ཨ་ནི་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་རང་ལ་ཡ་ཨ་ནི་གང་ལྟར་རྒྱལ་སྲས་བྱང་ཆུབ་སེམས་དཔའ་གང་ལྟར་སྤྱན་རས་གཟིགས་དངོས་ཡིན་ཙང་ཨ་ནི་གཅིག་བསྟན་འགྲོ་སྤྱི་དང་ལྷག་པར་དུ་ཨ་ནི་བོད་ཀྱི་བསྟན་པ་ཆབ་སྲིད་རེད། ཨ་ནི་བོད་ཀྱི་གཅིག་བོད་བརྒྱུད་ནང་བསྟན་རྒྱུན་གནས་ཀྱི་ཆེད་དུ་དང་ཨ་ནི་འགྲོ་བ་མི་སྤྱིའི་གི་བདེ་དོན་གྱི་ཆེད་དུ་གང་ལྟར་གཅིག་ལོ་གང་ལྟར་བརྒྱ་ཕྲག་བརྒལ་བ་ཨ་ནི་བཞུགས་ཡས་ཀྱི་ཐུགས་ཀྱི་བྱང་ཆུབ་སེམས་དཔའི་ཐུགས་ཀྱི་འདུན་པ་གནང་རོགས་གནང་ཟེར་བྱས་ནས་ཐུགས་བསྐྱེད་ཤུགས་ཆེན་པོ་གནང་རོགས་གནང་ཟེར་ངས་སྐྱབས་འཇུག་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ལྟ་དེའི་གོ་སྐབས་འདི་དང་བསྟུན་ནས་ཨ་ནི་སྐུ་མདུན་དགུང་ལོ་90་ཕྱིན་ནས་པས་ཨ་ནི་ད་ལོ་འཁྲུངས་སྐར་དང་གང་ཅིའི་ཐད་ནས་གང་ག་ལོ་གཟབ་རྒྱས་བྱས་བྱས་ཨ་ནི་དེ་ན་དེ་སོང་ཙང་ཨ་ནི་ང་རའི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཡུན་ནས་ཡུན་དུ་བརྟན་ཡང་ད་ལྟ་དགུང་ལོ་100་དང་དེ་ག་ཞུ་གཏན་འཇགས་དེ་སོང་ཙང་དེ་གའི་སྐུ་ཚེ་རིང་ག་ལ་ཡང་སྐུ་ཚེ་ལ་བར་ཆད་མེད་པ་དང་ཨ་ནི་ཐུགས་གཞན་དོན་ལྷུན་གྱིས་གྲུབ་པའི་གི་ཨ་ནི་ང་རང་སྨོན་ལམ་རྒྱུན་དུ་རང་རྒྱབ་བྱས་བསྡད་ཀྱི་ཡོད། ཨ་ནི་སྐུ་མདུན་ལ་ཡང་དཔེ་དེ་འདྲ་སེ་བྱས་ནས་ཨ་ནི་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན་ལགས། ཐུགས་རྗེ་ཆེ་ནོ། བཀྲ་ཤིས་བདེ་ལེགས། ད་ད་ལོ་ཕྱི་ལོ་2025་ཨ་ནི་ལོའི་ནང་ལ་ཨ་ནི་བོད་ལོ་གསར་པའི་ནང་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགུང་ལོ་90་ཕེབས་པའི་གོ་སྟོན་གྱི་ཨ་ནི་མཛད་རིམ་མང་པོ་ཅིག་དབུས་བོད་མིའི་སྒྲིག་འཛུགས་ནས་དང་ཨ་ནི་མི་མང་ནས་འདུག་སེ་དགའ་སྟོན་གྱི་གོ་སྒྲིག་མང་པོ་ཞིག་གནང་གི་འདུག་ཨ་ནི་འདི་ཚོ་ནང་ལ་ཡང་ཨ་ནི་བརྟན་བཞུགས་ཀྱིས་མཚོན་པའི་ཨ་ནི་དགའ་སྟོན་གྱི་རྟེན་འབྲེལ་མང་པོ་ཞིག་གནང་གི་ཡོད་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་སྐུ་ཚེ་མཛད་འཕྲིན་ལ་རྟེན་འབྲེལ་གྱི་དབང་གིས་ཕན་ཐོགས་དང་ཨ་ནི་ཅིག་ཐུགས་འགན་གསོས་པོ་དང་ཨ་ནི་ཡག་པོ་ཞེ་དྲག་ཡོང་གི་རེད་བསམ་གྱི་འདུག་ཨ་ནི་ཚང་མ་གོ་སྒྲིག་གནང་མཁན་དང་དེ་ཚོ་ཚང་མ་ཐུགས་རྗེ་ཆེ་ཞུ་ཡ་ཡིན། མཐའ་དོན་འདི་ལ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨ་ནི་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་དང་ཨ་ནི་བོད་ཀྱི་ཨ་ནི་བདེན་མཐའ་མགྱོགས་ནས་མྱུར་དུ་གསལ་བའི་ཨ་ནི་སྨོན་ལམ་དང་རེ་བ་ཡིད་ཆེས་ཆེན་པོ་ཞུ་གི་ཡོད། ཐུགས་རྗེ་ཆེ། ༸གོང་ས་མཆོག་སྐུའི་འཁྲུངས་སྐར་ལ་ཨ་ནི་སྐུ་ཚེ་ཞབས་པད་བརྟན་ཡག་དང་བོད་མི་མཉམ་འཛོམས་ཡོང་ཡག་གི་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ལོ་དགུང་ལོ་90་ལ་ཕེབས་པའི་ཨ་ནི་འཁྲུངས་སྐར་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་ཨ་ནི་སྐུ་ཚེ་ལ་བར་ཆད་མ་ཡོང་བ་དང་ཨ་ནི་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ་གི་ཡིན། བཀྲ་ཤིས་བདེ་ལེགས། 私は吉川邦夫と申します。猊下お誕生日おめでとうございます。私もチベットの女房をもらい、もう40年一緒に頑張っております。猊下も体に気をつけて頑張って長生きしてください。ありがとうございます。 ཨ་ནི་གོང་ས་མཆོག་今年で90歳になられておめでとうございます。心からあれしてます。長寿をお祈りしてます。ありがとうございます。 སྐུ་མདུན་དགུང་ལོ་90་ཟིན་ནས་ད་རུང་དགུང་ལོ་མང་པོ་བཞུགས་ཡག་གི་སྨོན་ལམ་དང་དགའ་བསུ་ཞེ་དྲག་ཡོད་ཞུ་རྒྱུ་ཡིན། ダライ・ラマ猊下、90歳の誕生日おめでとうございます。お体の方いかがでしょうか。遠く日本より法皇様の健康をお祈りいたします。法皇様もこれからもご健康で、ますますご活躍いただきますよう祈願いたします。どうぞお元気でいてください。 法皇様、今年で90歳になられるという大変おめでたい年でもあります。いつもおっしゃっているように、法皇は113歳までおられるということは大変私は安心しております。できれば、またもう一度日本に来ていただければなと思います。たくさんたくさんたくさんの日本人の法皇様を応援している日本人の方たちはたくさんいますので、ぜひもう一度日本に来られればいいなと思っておりますので、お待ちしております。 སྐུ་མདུན་ཁོང་རང་དགུང་ལོ་90་ཡིན་ཙང་དཔེ་བཀྲ་ཤིས་བདེ་ལེགས། ダライ・ラマ法様、90歳、本当におめでとうございます。ダライ・ラマさんの存在は、私たちにとっては心のオアシスそのものです。これからも長くご活躍されることをお祈り申し上げます。そして、日本にもぜひ一度いらしていただけたらありがたいです。これからもお体に気をつけて頑張ってください。失礼します。 རྒྱལ་བ་ཡིད་བཞིན་ནོར་བུ་གི་སྐུ་ཚེ་རིང་པོ་ཤོག་ཟེར། ལོ་90་ཐམ་པ་ཆགས་རེད་བ་ལ། ཨ་ནི་དེ་ནས་སྐུ་ཚེ་རིང་པོ་ཡོང་བ་ཤོག་ཟེར་བྱས་ནས་སྨོན་ལམ་ཞོགས་ཀས་དང་དགོང་དག་རྒྱག་དགོས། ཨ་ནི་ད་དུང་སྐུ་གཟུགས་ལ་ལྕགས་པོ་བྱས། ཨ་ནི་མི་ཚེ་རིང་བ་ཤོག་ཟེར་སྨོན་ལམ་རྒྱག་དགོས་ལ། ダライ・ラマ法王、90歳の誕生日おめでとうございます。これからも長寿を毎日祈っておりますので、お健康に気をつけて頑張っていただきたいと思います。 हम परम पूजनीय दलाई लामा जी के जन्म दिवस पे यही विदाई देना चाहते हैं। हम अपने दिल और मनोकामना से ये उन्हें शुभकामनाएं करते हैं कि वह दीर्घ आयु लंबी हमेशा रहे उनकी और वह कुशल मंगल रहे। दलाई लामा जी लंबी उम्र जिए, दीर्घ आयु तक जिए और कुशल मंगल रहे और साथ ही साथ वह सभी का विकास करते रहे। Happy birthday Dalai Lama गुरु जी। और मैं आपको ये कहना चाहता हूँ कि आपकी वजह से ही, आपके थॉट्स की वजह से ही आज हम यहाँ पे पढ़ाई कर रहे हैं और आपकी वजह से हम यहाँ पर हैं। तो happy birthday, may you live long। आपकी उम्र बहुत ज़्यादा हो और आप हमेशा खुश रहो और आपके जो थॉट्स हैं वो हमेशा तक चलते रहे। दलाई लामा गुरु जी को मैं जन्मदिन दिवस की हार्दिक शुभकामनाएं देना चाहती हूँ और मैं चाहती हूँ कि वो अपनी लंबी आयु तक जिए और उन्होंने जो भी विज़न स्टार्ट किए हैं वो उनके पूरे हों, चाहे वो कोई भी हो। और मैं फिर से उनको thank you बोलना चाहती हूँ, उन्होंने जो हमारे लिए सपोर्ट दिया है और जो भी हमारे लिए करते हैं। སྟོང་ཉིད་སྙིང་རྗེའི་གསུང་བསྟན་གྱི་སྐུའི་ལམ་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན་ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ་གསོལ་བ་འདེབས་སོ། བཞེད་དོན་ལྷུན་གྲུབ་ཤོག། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ཕེབས་པའི་གོ་སྟོན་ལ། དགའ་དད་སྤྲོ་གསུམ་གྱི་སྒོ་ནས་བོད་ཕྱི་ནང་གཉིས་ལ་བཞུགས་པའི་བོད་མི་ཡོངས་རྫོགས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་འབྲེལ། ༸གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པ་དང་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བོད་པ་མ་ཟད་ང་ཚོ་འགྲོ་བ་ཐམས་ཅད་ཀྱི་རྩ་བའི་བླ་མ་རྒྱལ་བ་རིན་པོ་ཆེ་ནས་ང་ཚོ་ལ་ཐུགས་རྗེ་ཆེན་པོ་གནང་ནས་སྐུ་ཚེ་རིང་བ་རེ་ཞུ་རོགས་གནང་། སྐྱབས་མགོན་རིན་པོ་ཆེ་དགུང་ལོ་90་ཕེབས་པའི་ཐོག་ནས་དེ་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། བསྟན་པ་དང་འགྲོ་བའི་དོན་དུ་སྐུ་ཚེ་བརྟན་པོ་ཡོང་བའི་སྨོན་ལམ་ཡོད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྐུའི་འཁྲུངས་སྐར་ཕེབས་པའི་དགུང་ལོ་90་དགའ་སྟོན་འཚམས་འདྲི་ཞུ་བ་དང་ཆབས་ཅིག་སྐུ་ཚེ་བསྐལ་པ་བརྒྱ་བརྟན་པ་བྱེད་ཡ་དང་སེམས་ཅན་ཐམས་ཅད་ལ་ཕན་པ་དེ་སྨོན་འདུན་ཞུ། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་བྱེད་གངས་ཅན་བསྟན་འགྲོའི་མགོན། སྐྱབས་གནས་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། རྒྱལ་བ་རིན་པོ་ཆེ་སྐུ་ཚེ་དགུང་ལོ་90་གི་ཕེབས་པ་ལ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ནི་གཞན་དག་རྒྱལ་བ་རིན་པོ་ཆེ་ང་ཚོ་གཞན་དོན་ཕན་ཐོགས་ཀྱི་ཆེད་དུ་ནི་སྐུ་ཚེ་ཁྲི་ལོ་བརྟན་པར་སྨོན་ལམ་ཡོད། བོད་མི་སྤྱི་དང་གོ་ལའི་མི་མང་གཙོས། འཛམ་གླིང་ཞི་བདེའི་དེད་དཔོན་རྒྱལ་དབང་མཆོག། དགུང་ལོ་90་ཕེབས་པར་དགའ་བསུ་ལྷད་མེད་ཞུ། རྒྱལ་དབང་སྐུ་ཚེ་བརྟན་ཞིང་བཞེད་དོན་ལྷུན་གྲུབ་ཤོག།